Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ཀུན་གླེང་ལེ་ཚན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མས་འཛམ་གླིང་ཁྱོན་དུ་རྡུལ་ཕྲན་མཚོན་ཆའི་ཉེན་ཚབས་འགོག་དོན་རྒྱལ་སྤྱིའི་ལྷན་ཚོགས་བཞི་པ་སྣེ་ལེན་གནང་བཞིན་པ་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཅེཀ་སྤྱི་མཐུན་གྱི་རྒྱལ་ཁབ་ལ་སླེབས་པའི་སྐབས་སུ་ཅེཀ་སྤྱི་མཐུན་གྱི་མི་མང་ཚོས་རྒྱ་ནག་ལ་ངོ་རྒོལ་དྲག་པོ་བྱས་པ་དང་། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་སླེབས་པའི་སྐབས་ལ། བོད་དོན་ལས་འགུལ་ཚོགས་པ་ཁག་གིས་འགོ་ཁྲིད་དེ་རྒྱ་ནག་ལ་ངོ་རྒོལ་དྲག་པོ་བྱུང་བ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་15པའི་གྲོས་ཚོགས་མཐའ་མ་དེ་རིང་ཚོགས་གནང་ནས་གྲུབ་ཡོད་པ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་དེའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་ཁྱོན་དུ་རྡུལ་ཕྲན་མཚོན་ཆའི་ཉེན་ཚབས་འགོག་དོན་ལ་ཁ་ས་དང་དེ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱལ་ཁབ་50ལྷག་གི་འགོ་ཁྲིད་དང་སྐུ་ཚབ་ཀྱི་ལྷན་ཚོགས་ཚོགས་འདུ་ལན་བཞི་པ་ཞིག་ཨ་རིའི་སྲིད་འཛིན་ཨོ་བྷ་མས་སྣེ་ལེན་གནང་བཞིན་པ་དང་། དེ་འབྲེལ་གྱི་གནས་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྡུལ་ཕྲན་མཚོན་ཆ་འཇིགས་སྐུལ་རིང་ལུགས་པའི་ལག་ཏུ་མི་ཤོར་བ་བྱ་རྒྱུར་དམིགས་པའི་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པའི་ཆེས་མཐོའི་བདེ་འཇགས་ཀྱི་ཚོགས་འདུ་ཐེངས་བཞི་པ་དེ་བཞིན་ཚེས་31གི་ཉིན་གུང་རྒྱབ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་། ཚོགས་འདུའི་མགྲོན་བདག་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཚོགས་ཆེན་དེ་བཞིན་ལྷོ་ཀོ་རི་ཡའི་སྲིད་འཛིན་དང་ཉི་ཧོང་གི་སྲིད་བློན་རྣམ་གཉིས་དང་མཇལ་འཕྲད་ཀྱིས་གསར་འགོད་ལྷན་ཚོགས་སྐོང་ཚོགས་ཀྱི་དབུ་འཛུགས་གནང་ནས། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ཉེན་ཚབས་འགོག་རྒྱུའི་ཐད་གཏམ་བཤད་གནང་སྐབས། We are united in our efforts to deter and defend against North Korean provocations. བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ཉེན་ཚབས་འགོག་རྒྱུར་ང་ཚོས་མཉམ་འབྲེལ་གྱི་ཐོག་ནས་འབད་བརྩོན་བྱེད་ཀྱི་ཡོད་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ད་དུང་ཚོགས་འདུར་ཕེབས་པ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཡང་མཇལ་འཕྲད་གནང་ནས། ཀོ་རི་ཡ་ཕྱེད་གླིང་དེ་བཞིན་རྡུལ་ཕྲན་མཚོན་ཆའི་ཉེན་ཚབས་མེད་པ་ཞིག་བཟོ་རྒྱུར། ང་ཚོས་རྒྱ་ནག་དང་ཡང་མཉམ་ལས་བྱེད་བཞིན་ཡོད་རེད། And President Xi and I are both committed to the denuclearization of the Korean Peninsula and full implementation of UN སྲིད་འཛིན་ཞི་དང་ང་རང་གཉིས་ཀས་ཀོ་རི་ཡ་ཕྱེད་གླིང་དེ་བཞིན་རྡུལ་ཕྲན་མཚོན་ཆའི་ཉེན་ཚབས་མེད་པ་བཟོ་རྒྱུ་དང་། བྱང་ཀོ་རི་ཡའི་ཐོག་གི་རྒྱལ་ཚོགས་ཀྱི་དམ་དྲག་ཉེས་ཆད་ཡོངས་སུ་ལག་བསྟར་བྱ་རྒྱུའི་ཆོད་སེམས་བརྟན་པོ་ང་ཚོས་བཙུགས་ཡོད་རེད། ཚོགས་འདུ་དེར་འཛམ་གླིང་རྒྱལ་ཁབ་ཁག་56ཙམ་གྱི་སྲིད་འཛིན་དང་སྲིད་བློན་གྱིས་མཉམ་ཞུགས་གནང་ཡོད་པ་དང་། བདེ་འཇགས་ཀྱི་ཚོགས་འདུ་དེ་ཐེངས་དང་པོ་སྤྱི་ལོ་2013ལོའི་སྤྱི་ཟླ་4པའི་ནང་དེ་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་སྐོང་ཚོགས་གནང་ཡོད་པ་དང་། སྲིད་འཛིན་ཨོ་བྷ་མ་མཆོག་གི་ངོས་ནས་བརྗོད་ན། ཚོགས་འདུ་དེར་ལྷན་ཞུགས་གནང་བ་ད་རེས་ཀྱི་ཐེངས་བཞི་པ་དང་མཐའ་མ་དེ་ཡང་ཆགས་ཀྱི་ཡོད་པ་རེད། ཚོགས་འདུའི་སྔ་ནུབ་ཏུ་འཛམ་གླིང་རྒྱལ་ཁབ་ཁག་འདྲ་མིན་100ཙམ་གྱི་དེ་སྔའི་མཐོ་རིམ་དབུ་ཁྲིད་ཁག་ལས་གྲུབ་པའི་ཚོགས་པ་ཞིག་གིས་ཚོགས་འདུར་ཞུགས་མཁན་དབུ་ཁྲིད་རྣམས་ཀྱིས་རྡུལ་ཕྲན་མཚོན་ཆར་མཁོ་བའི་རྒྱུ་ཆ་སྲུང་སྐྱོབ་བརྟན་པོའི་ཐོག་ནས་ཡོང་རྒྱུར། རྒྱལ་སྤྱི་རང་བཞིན་ལྡན་པའི་ཚད་གཞི་བཟོ་རྒྱུའི་ལས་དོན་གྱི་གོམ་སྟབས་སྔར་བས་མགྱོགས་སུ་གཏོང་རྒྱུའི་ཐད་འབད་བརྩོན་ཆེ་བསྐྱེད་གནང་དགོས་རྒྱུའི་ནན་སྐུལ་ཞུས་ཡོད་པ་དང་། དཔྱད་ཞིབ་ཁག་གིས་ཀྱང་རྡུལ་ཕྲན་མཚོན་ཆའི་རྒྱུ་ཆ་སྲུང་སྐྱོབ་བརྟན་པོའི་ཐོག་ནས་བྱ་རྒྱུར་ད་དུང་ཡང་སྟོང་ཆ་ཆེན་པོ་ཞིག་ལྷག་བཞིན་ཡོད་རེད། གང་ཡིན་ཞེ་ན། རྒྱུ་ཆ་དེ་དག་ལ་རྟོག་ཞིབ་བྱ་རྒྱུའི་རྒྱལ་སྤྱིའི་སྒྲོམ་གཞི་ཞིག་མེད་པ་དང་། རྒྱལ་ཁབ་འགའ་ཤས་ཀྱིས་རང་གི་ཚོང་ལས་ཀྱི་ཁེ་ཕན་ལ་བརྟེན་ནས་རྡུལ་ཕྲན་གྱི་རྒྱུ་ཆ་མཁོ་འདོན་བྱེད་འདོད་བྱེད་ཀྱི་མེད་པ་དང་། ཡང་འགའ་ཤས་ཀྱིས་རྡུལ་ཕྲན་གྱི་རྒྱུ་ཆ་སྟངས་འཛིན་ཇི་ལྟར་བྱས་ནས་བྱེད་ཐད་མོས་མཐུན་བྱེད་འདོད་བྱེད་ཀྱི་མེད་པའི་བསམ་འཆར་འདོན་གྱི་ཡོད་པ་རེད། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀར་གོང་ཞུས་ཀྱི་ཚོགས་འདུ་དེར་མ་སླེབས་པའི་གོང་ལ་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་ལ་ཉིན་གསུམ་རིང་འཚམས་འདྲི་བྱས་པའི་སྐབས་སུ། ཅེཀ་གི་མི་མང་གིས་རྒྱ་མིའི་རྒྱལ་དར་བཀོག་ནས་ཚབ་ལ་བོད་ཀྱི་རྒྱལ་དར་འཕྱར་བ་དང་། ཅེཀ་གི་སྲིད་འཛིན་ཟུར་པ་ཝེ་ཀླབ་ཧ་ཝེལ་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཆེན་པོ་སྒྲིག་གཤོམ་ངང་རྒྱ་ནག་གི་སྲིད་བྱུས་ཁག་ལ་ངོ་རྒོལ་དང་། བོད་མིའི་རང་དབང་གི་འབོད་སྒྲ་སྒྲོག་ནས་རྒྱ་མིའི་སྲིད་འཛིན་དང་དེ་བཞིན་ཅེཀ་གི་ད་ཡོད་ཀྱི་སྲིད་འཛིན་མི་ལོ་ཛེ་མཱན་གྱིས་རྒྱ་ནག་དང་འབྲེལ་བ་སྤེལ་ཕྱོགས་སོགས་ལ་ངོ་རྒོལ་རྒྱ་ཆེ་བྱས་པའི་གནས་ཚུལ་ཁྱད་པར་ཅན་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕེབས་སྐབས་ཅེཀ་མི་མང་ཁྲོད་བོད་དོན་ལ་རྒྱབ་སྐྱོར་ཚད་མཐོ་པོ་ཡོད་པའི་རྣམ་པ་ཤུགས་ཆེ་ཐོན་ཡོད་པ་རེད། ལྷག་པར་དུ་ཅེཀ་མི་རིགས་ཀྱི་ལས་འགུལ་བས་བོད་ཀྱི་རྒྱལ་དར་འཕྱར་བར་བརྟེན། རྒྱ་ནག་གཞུང་ལ་དགའ་བསུ་ཞུ་མཁན་གྱི་ཁ་གཏད་ཚོས་རྒྱལ་ཁབ་དེའི་མི་སེར་ལ་ཉེས་རྡུང་བཏང་པའི་རྐྱེན་གྱིས། ཅེཀ་མི་མང་ཁྲོད་ཚོར་སྣང་ཤུགས་ཆེ་རུ་ཕྱིན་ཏེ་ཕྱི་ཉིན་དེར་བོད་དོན་རྒྱབ་སྐྱོར་གྱི་དང་བླངས་ལས་འགུལ་བ་མི་500ནས་600བར་འབྱོར་ཡོད་འདུག་གྲོང་ཁྱེར་པ་རག་ནང་འདས་པའི་ལོ་ཤས་ནས་བཟུང་ངོ་རྒོལ་ལས་འགུལ་གྱི་པར་རྒྱག་མཁན་མའི་ཁལ་ཁོམ་གྱིས་འདི་ག་རླུང་འཕྲིན་ཁང་ལ་སི་ཀའིབ་བརྒྱུད་ནས་ངོ་རྒོལ་ལས་འགུལ་སྐོར་འགྲེལ་བརྗོད་གནང་སོང་། And they were actually very aggressive when they met the opponents of the visit of the Chinese president. So they were even རྒྱ་ནག་གཞུང་གི་རྒྱབ་སྐྱོར་བ་ཚོས་ཅེཀ་བོད་དོན་རྒྱབ་སྐྱོར་བ་བཀག་ཐབས་བྱས་ཏེ་རྩུབ་པོ་བྱས་པ་དང་། ཁག་ཅིག་ལ་གནོད་འཚེ་བཏང་བ་དེ་གནས་ཚུལ་གསར་པ་དང་སྔར་ང་ཚོར་བྱུང་མྱོང་མེད་པ་ཞིག་རེད། ད་དུང་གྲོས་ཚོགས་ལས་ཁུངས་མདུན་ནས་ཕྱོགས་འགལ་ཆབ་སྲིད་ཚོགས་པ་TOP09ཟེར་བའི་གྲོས་ཚོགས་འཐུས་མི་ཚོས་བོད་ཀྱི་རྒྱལ་དར་གཉིས་འཕྱར་ཏེ་རྒྱབ་སྐྱོར་བསྟན་ཡོད་པ་རེད། རྒྱལ་ས་པྲག་ནང་གཞི་རྒྱ་ཆེ་བའི་བོད་དོན་ལས་འགུལ་ཚ་ཚ་འུར་འུར་ཞིག་ཉིན་བསྟུད་མར་སྤེལ་བ་དེའི་ནང་བོད་པ་གཅིག་གཉིས་ལས་མེད་པ་རེད། བོད་དོན་རྒྱབ་སྐྱོར་བས་སྲིད་འཛིན་ཞི་ཅིན་ཕིང་ལ་དགའ་བསུ་མེད་ཅེས་བརྗོད་ཚིག་འཁོད་པའི་འཕྲེད་དར་འཁྱེར་འདུག་པར་ཁག་ཅིག་ཅེཀ་གི་བོད་དོན་རྒྱབ་སྐྱོར་བ་མཱ་ཁལ་ཁོམ་གྱིས་མཁོ་སྤྲོད་གནང་སོང་། ཅེཀ་གི་བོད་དོན་རྒྱབ་སྐྱོར་བ་མཱ་ཁལ་ཁོམ་གྱིས་ཅེཀ་རྒྱལ་ཁབ་ནང་བོད་དོན་ལ་རྒྱབ་སྐྱོར་ཚད་མཐོན་པོ་ཡོད་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་སི་ཀའིབ་བརྒྱུད་ནས་གསུངས་སོང་། I wouldn't say it's very new. I think this goes back to our first post-socialist president Havel. ཅེཀ་སྤྱི་མཐུན་ནང་བོད་དོན་ལ་རྒྱབ་སྐྱོར་ཡོད་པ་དེ་གསར་པ་མ་རེད། ང་ཚོའི་རྒྱལ་ཁབ་ཀྱི་སྤྱི་ཚོགས་རིང་ལུགས་དུས་རབས་ཚར་བའི་རྗེས་ཀྱི་སྲིད་འཛིན་ཧ་ཝེལ་ནི་གོང་ས་ཏཱ་ལའི་བླ་མའི་གྲོགས་པོ་ཡིན་པས། ཁོང་གིས་རྟག་ཏུ་རྒྱ་ནག་ལྟ་བུ་རྒྱལ་ཁབ་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུར་བརྩི་མཐོང་ཆེན་པོ་གནང་གི་ཡོད་པར་བརྟེན། ང་ཚོ་ཅེཀ་འགྲོ་བ་མིའི་ཐོབ་ཐང་ལས་འགུལ་བས་བོད་ལ་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་པ་རེད། སྟབས་མ་ལེགས་པ་ཞིག་ལ་ང་ཚོའི་ད་ལྟའི་སྲིད་འཛིན་གྱིས་འགྲོ་བ་མིའི་ཐོབ་ཐང་གི་ཚབ་ཏུ་ཚོང་གི་ཁེ་ཕན་ལ་གལ་ཆེ་བར་བརྩིས་ཏེ་ལམ་ལོག་པར་བསྐྱོད་བཞིན་ཡོད་པ་རེད། དེ་ལ་ང་ཚོ་ཅེཀ་མི་མང་མང་པོ་ཞིག་གིས་འདོད་བློ་མ་ཚིམ་པ་རེད། ཁྲོམ་གྱི་པར་དང་ཡིག་ཆ་ཁག་ལས་འཛམ་གླིང་གི་ཞི་བའི་འཐབ་རྩོད་ཀྱི་དབུ་ཁྲིད་དེ་གོང་ས་ཏཱ་ལའི་བླ་མ་མཆོག་དང་ཅེཀ་གི་སྲིད་འཛིན་འདས་པོ་ཝཱ་སི་ལབ་ཧ་ཝལ་གཉིས་ཀྱི་སྐུ་པར་གདན་ཞུ་གནང་ཡོད་པ་རེད། སྐུ་པར་དེ་2008ལོར་གོང་ས་མཆོག་ཅེཀ་གི་རྒྱལ་སར་སྐུ་ཞབས་ཝཱ་སི་ལབ་ཧ་ཝལ་གྱིས་གདན་ཞུ་གནང་པའི་སྐབས་སུ་བསྒྲོན་པ་ཞིག་རེད་འདུག་དབུ་ཁྲིད་གཉིས་2002ལོར་ཅེཀ་གི་རྒྱལ་ས་པྲག་རུ་མཇལ་འཕྲད་བྱུང་ཡོད། དབུ་ཁྲིད་རྣམ་གཉིས་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སོགས་དགོངས་པ་མཐུན་ཞིང་མཛའ་འབྲེལ་ཆེན་པོ་ཡོད་པ་མ་ཟད། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཡིན་ཞིང་། སྲིད་འཛིན་ཧ་ཝལ་གྱིས་ཅེཀ་སྤྱི་མཐུན་ནང་གོང་ས་མཆོག་གཞུང་འབྲེལ་ཐོག་ནས་གདན་ཞུ་གནང་བ་བརྒྱུད་ལོ་མང་རིང་འབྲེལ་བ་ཆེན་པོ་ཡོད་པ་རེད། དབུ་ཁྲིད་བར་གྱི་མཛའ་འབྲེལ་མཐུན་ལམ་ཡོད་པ་དང་དུས་མཚུངས་ཅེཀ་སྤྱི་མཐུན་རྒྱལ་ཁབ་ནི་དམར་པོའི་དབང་སྒྱུར་འོག་ཞི་དུལ་གྱི་ས་ཆ་ཞེས་པའི་འཐབ་རྩོད་ཀྱི་ལེའུ་ཞིག་འགོ་བརྩམས་ཏེ་རང་དབང་ལྡན་པའི་རྒྱལ་ཁབ་ཞིག་ཡིན་པས། དམར་པོའི་དབང་སྒྱུར་འོག་མྱངས་ཟིན་པའི་རྒྱལ་ཁབ་ཅིག་དང་། བོད་དང་བོད་མི་ཚོས་དམར་པོའི་དབང་སྒྱུར་ལ་མུ་མཐུད་ནས་གདོང་ལེན་བྱེད་བཞིན་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྡུལ་ཕྲན་མཚོན་ཆའི་སྐོར་གྱི་རྒྱལ་སྤྱིའི་ལྷན་ཚོགས་འཚོགས་པའི་སྐབས་ལ། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་དགའ་བསུ་ཞུ་མཁན་རྒྱ་མིའི་གྲ་སྒྲིག་ཆེ་བ་དང་། དེའི་ཁྲོད་ལ་བོད་དོན་ལས་འགུལ་ཚོགས་པ་ཁག་གིས་ངོ་རྒོལ་ལས་འགུལ་སྤེལ་ཡོད་པ། ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཐེངས་འདིར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྡུལ་ཕྲན་བདེ་འཇགས་ཀྱི་སྐོར་ལ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་འཚོགས་ཀྱིན་ཡོད་པ་དང་། ཚོགས་འདུ་དེར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་ཞུགས་བྱས་ཡོད་པར་བརྟེན། བོད་རིགས་དང་རྒྱ་རིགས། ད་དུང་ཡུ་གུར་བ་སོགས་མཉམ་གཅིག་ཏུ་འཛོམས་ནས་ཞི་ཅིན་ཕིང་ལ་ངོ་རྒོལ་བྱས་སོང་། ཨ་རིའི་རྒྱལ་སའི་ཚོགས་ཁང་ཆེན་མོ་འདིའི་ཕྱི་ནང་གང་སར་བདེ་སྲུང་བས་བསྐོར་ཡོད་པ་དང་། བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་མི་མི་ཉུང་བ་ཞིག་གིས་གཞུང་ལམ་དུ་བོད་ཀྱི་རྒྱལ་དར་འཕྱར་ཏེ་འབོད་ཚིག་སྣ་ཚོགས་སྒྲོག་བཞིན་ངོ་རྒོལ་བྱས་སོང་། བོད་རང་བཙན་སློབ་ཕྲུག་ཚོགས་པའི་འབྲེལ་མཐུད་འགན་འཛིན་ཚེ་ཕུལ་གྱིས་ཞི་ཅིན་ཕིན་གྱིས་བོད་དང་རྒྱ་ནག་གི་གནས་སྟངས་ཇེ་སྡུག་ཏུ་བཏང་ཡོད་པར་མ་ཟད། ཞི་ཅིན་ཕིན་འདྲ་བའི་མི་ཞིག་གིས་འཛམ་གླིང་ལ་གནོད་སྐྱེལ་བ་མ་གཏོགས་མེད་པས། འཛམ་གླིང་གི་ཚོགས་ཆེན་འདིའི་སྟེང་དུ་མཉམ་ཞུགས་བྱས་ཡོད་པའི་འགོ་ཁྲིད་གཞན་རྣམས་ལ་ཞི་ཅིན་ཕིན་གྱི་སྐོར་ཁྱབ་བསྒྲགས་བྱེད་པའི་ཆེད་དུ་ངོ་རྒོལ་བྱེད་དུ་ཡོང་བ་ཡིན་ཞེས་བཤད་སོང་། ཁོ་ཡར་རྒྱས་གཏོང་ཡག་གི་འཆར་གཞི་འདྲ་བོ་ཞིག་ནི་ག་ཀུཆ་མེད་པ་བྱས། ཡག་ག་ཕར་བཞག་འཛམ་བུ་གླིང་འདི་རྒྱ་ནག་གཞུང་འདི་འགྲོ་སྟངས་འདི་ལྟ་སྟངས་འོག་ནས་ང་ཚོ་འཛམ་གླིང་ཚང་མ་ལ་གནོད་སྐྱེལ་ཡག་མ་ཟད་ཡག་ག་ག་ཡེ་མེད་པ་འོ་དེ་བྱས་ནས་ང་ཚོ་དེ་ཁྱབ་བསྒྲགས་བྱེད་ཡག་བྱས་ཨ་ནི་སྐད་འབོད་བྱེད་ཡག་སླེབས་ཡོད། ཞི་ཅིན་ཕིང་ལ་ངོ་རྒོལ་བྱེད་མཁན་བོད་མི་ཙམ་མ་ཡིན་པར་རྒྱ་མི་ཡང་མང་པོ་སླེབས་འདུག་ཨ་རི་ན་ཡོད་པའི་རྒྱ་ནག་དམངས་གཙོ་ཚོགས་པའི་གོ་སྒྲིག་འོག་དམངས་གཙོ་ལ་དགའ་ཞེན་ཡོད་པའི་རྒྱ་རིགས་མི་130ལྷག་ཆེད་དུ་ནིའུ་ཡོག་གི་གྲོང་ཁྱེར་ནས་ཝ་ཤིན་ཊོན་དུ་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་པའི་ཆེད་དུ་ཡོང་ཡོད་པ་དང་། རྒྱ་ནག་དམངས་གཙོ་ཚོགས་པའི་འཐུས་མི་ཁྲིན་ཁྲང་ཁྲང་གིས་བཤད་པ་ཡིན་ན། རྒྱ་ནག་ལ་དམངས་གཙོ་མེད་པ་དང་རྒྱ་ནག་གི་རྡུལ་ཕྲན་གློག་ཁང་གི་བདེ་འཇགས་ཚད་ལྡན་མ་ཡིན་པས་མི་མང་ལ་གནོད་པ་ཆེ་སྟབས་དེ་རིང་འདིར་ཡོང་ནས་ངོ་རྒོལ་བྱེད་བཞིན་ཡོད་ཅེས་འགྲེལ་བརྗོད་བྱས་སོང་། 安全问题上，中共的核设施没有能跟上，那么我们非常担心。 ཡང་ཁོང་ཚོས་རྒྱ་ནག་གི་ཆབ་སྲིད་བཙོན་པ་ལིའུ་ཞའོ་པོ་དང་ཀོ་ཀྲི་ཧྲན་སོགས་རྒྱ་རིགས་བཙོན་པ་མང་དག་ཅིག་གི་འདྲ་པར་ཁྱེར་ཡོང་ནས་ཁོང་རྣམས་གློད་གྲོལ་གཏོང་དགོས་པའི་སྐད་འབོད་ཡང་བྱེད་བཞིན་ཡོད་པ་རེད། ཡང་ཡུ་གུར་གྱི་རང་དབང་འཐབ་རྩོད་པ་ལྕམ་ར་བི་ཡ་ཁ་དིར་དང་ཡུ་གུར་གྱི་གནད་དོན་ལ་རྒྱབ་སྐྱོར་ཡོད་མཁན་ཚོ་ཡང་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་དུ་ཡོང་འདུག་ འདིར་འཛོམས་པ་ཚང་མ་ཞི་ཅིན་ཕིན་ལ་ངོ་རྒོལ་བྱེད་མཁན་མ་ཡིན་པར། སྟོད་ཐུང་དམར་པོ་གྱོན་པའི་རྒན་དར་གཞོན་གསུམ་ཡོད་པའི་རྒྱ་རིགས་ཧ་ཅང་མང་པོ་ཞིག་ཞི་ཅིན་ཕིན་ལ་དགའ་བསུ་བྱེད་དུ་ཡོང་ཡོད་ཅིང་། ཁོང་ཚོས་རྒྱང་བསྒྲགས་དང་སྒྲ་སྒམ་རིགས་ཆེ་ཆུང་སྣ་ཚོགས་ཁྱེར་ཡོང་ནས། བོད་ཀྱི་གླུ་མ་ཧན་ཧུང་གིས་བཏང་བའི་གནམ་ལམ་ཟེར་བའི་གླུ་སྒྲ་ཤུགས་ཆེན་པོའི་ངང་ནས་བཏང་སྟེ། ངོ་རྒོལ་བ་རྣམས་ཀྱི་སྐད་ཤུགས་མར་བཅག་ཐབས་བྱས་སོང་། གཞན་ཡང་ཞི་ཅིན་ཕིན་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་ནང་དུ། ཅིན་ཕིན་ཡུན་ཟེར་བའི་ཧྲང་ཧའེ་ནས་ཡིན་པའི་རྒྱ་མི་ཞིག་གིས་རྒྱང་བསྒྲགས་ནང་དུ་སྐད་ཤུགས་ཆེན་པོས་ཁོང་གིས་བཤད་པ་ཡིན་ན། ང་རང་གི་རྒྱལ་ཁབ་ལ་དགའ། ཡིན་ན་ཡང་གཞུང་གོང་འོག་གིས་ཁྱེད་ཀྱི་ཁང་བ་གཏོར་ཏེ་རྒྱུ་ནོར་འཕྲོག་པར་མ་ཟད། ཟླ་བ་6་ཡིན་པའི་བྱིས་པ་བཙོན་དུ་བཅུག་ན། ཁྱེད་རྣམས་ཀྱིས་ཅི་ཞིག་བྱེད། གནས་ཚུལ་དེ་ཞི་ཅིན་ཕིན་ལ་བཤད་དགོས་ཀྱི་རེད་དམ་ཅེས་མི་མང་ནང་དུ་སྐད་ཤུགས་ཆེན་པོ་བཤད་པའི་སྐབས་སུ། ཞི་ཅིན་ཕིན་ལ་དགའ་བསུ་བྱེད་མཁན་མང་ཆེ་བས་ཁུ་སིམ་པོའི་ངང་ཉན་ནས་བསྡད་སོང་། 你可以来看一下，这里面有真实的视频。 ཡང་ཚོགས་འདུ་འདིའི་སྐབས་སུ་རྒྱ་ནག་གི་སྲིད་འཛིན་ལ་ངོ་རྒོལ་བྱེད་མཁན་བྱུང་བ་གཅིག་པོ་མ་ཡིན་པར། མི་སྐོར་ཞིག་གིས་ཨ་ཧྥེ་རི་ཁའི་ནཱི་ཇེ་རི་ཡའི་སྲིད་འཛིན་ལ་ཡང་ངོ་རྒོལ་བྱས་ཏེ། ནཱི་ཇེ་རི་ཡའི་གཞུང་གིས་མི་མང་དམར་གསོད་གཏོང་གི་ཡོད་པ་མཚམས་འཇོག་བྱེད་དགོས་པ་དང་། བཙོན་པ་རྣམས་གློད་གྲོལ་གཏོང་དགོས་པའི་དགོས་འདུན་འདོན་བཞིན་ཡོད་པ་རེད། Today we are here because the pedophile Buhari arrested our leader, Muhammadu Nnamdi Kanu. ངོ་རྒོལ་གྱི་ལས་འགུལ་ཚ་ཚ་འུར་འུར་ངང་སྤེལ་བཞིན་པའི་སྐབས་འདིར། ཞི་ཅིན་ཕིན་ལ་དགའ་བསུ་བྱེད་མཁན་རྣམས་ཀྱི་མདུན་དུ་བོད་མི་རྣམས་ཀྱིས་ཞི་ཅིན་ཕིན་གྱི་ངོ་འབག་གྱོན་ནས། ཞི་ཅིན་ཕིན་ལ་གཤེ་གཤེ་གཏོང་བ་དང་འཕྱ་སྨོད་བྱེད་པའི་འཁྲབ་སྟོན་ཡང་བྱས་སོང་། ད་རེས་རྒྱལ་སྤྱིའི་རྡུལ་ཕྲན་གྱི་ཚོགས་འདུ་འདིའི་སྐབས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལ་བོད་མི་རྣམས་ཀྱིས་ཨ་རིའི་རྒྱལ་ས་ཝ་ཤིང་ཐོན་ནས་ཉིན་གཉིས་ཀྱི་རིང་ལ་མུ་མཐུད་དུ་ངོ་རྒོལ་བྱས་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཐོན་ནས་ཨ་རིའི་རླུང་འཕྲིན་ཁང་གི་ཚུལ་ཁྲིམས་རྒྱ་མཚོ་ཡིན། དེང་སྐབས་བོད་ཀྱི་ནང་དུ་ཚོང་པ་དང་ཆབ་སྲིད་པ་སོགས་ཀྱི་ལག་འབྲེལ་ངང་ས་གནས་ས་གནས་སུ་མི་མང་གི་ས་ཆ་བཙན་འཕྲོག་བྱུང་གི་ཡོད་པའི་གནས་ཚུལ་ཐོན་པ་དང་། མི་མང་གིས་བདེ་སྡུག་ཞུ་ས་མེད་པ་དང་ཞུས་ན་ཁ་ཡ་བྱེད་མཁན་མེད་པའི་གནས་ཚུལ་བྱུང་གི་ཡོད་པ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ད་ལྟ་ང་ཚོས་ལྟ་བཞིན་པའི་བརྙན་པར་འདི་ནི་རྔ་བ་ཁྱུང་མཆུ་རྫོང་ངམ་བོད་མིང་ལ་ཀ་ཁོག་ཞེས་འབོད་བཞིན་པ་གི་ས་ཆ་དེ་གི་ར་སྐོར་སྡེ་བ་གི་བོད་མི་མང་ཚོགས་ཀྱི་ས་ཆ་རྒྱ་ནག་གཞུང་གིས་བཙན་འཕྲོག་བྱས་པ་ལ་ངོ་རྒོལ་བྱས་པའི་སྐབས་སུ་ཉེན་རྟོག་པ་འབོར་ཆེན་ཁྲིད་ཡོང་ནས་འཛིན་བཟུང་བྱས་པ་དང་འཇིགས་སྣང་སྐུལ་བཞིན་པའི་རྣམ་པ་རེད། བོད་མི་ཚོས་རྔ་བའི་ཀ་ཁོག་ཞེས་འབོད་བཞིན་པ་དང་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན། རྔ་བ་བོད་རིགས་རང་སྐྱོང་ཁུལ་ཁྱུང་མཆུ་རྫོང་གི་ར་སྐོར་སྡེ་བ་གི་མང་ཚོགས་ཀྱི་ས་ཆ་ས་གནས་སྲིད་གཞུང་གིས་བདག་བཟུང་བྱས་ཏེ་ས་སྔོག་པ་དང་བྱེ་མ་སྐྱེལ་འདྲེན་བྱས་ཏེ་ལོ་མང་པོ་འགོར་བཞིན་ཡོད་པ་དེ་ལ། བོད་མི་མང་ཚོགས་ཀྱིས་ད་ནི་བྱེ་མ་སྐྱེལ་འདྲེན་བྱ་རྒྱུ་དང་ས་ཆ་བཙན་བཟུང་བྱ་རྒྱུ་མཚམས་འཇོག་བྱ་དགོས་པ་གི་དགོས་འདུན་འདོན་པའི་སྐབས་སུ། ས་ཁུལ་དེ་ག་གི་བོད་མི་ནང་རི་བ་དང་ཁྱུང་མཆུ་རྫོང་གི་ཏང་ཨུའི་ཧྲུའུ་ཅི་བཅས་མཉམ་འབྲེལ་གྱི་ཐོག་ནས་ཉེན་རྟོག་པ་ཕོན་ཆེན་ས་ཆ་དེ་ལ་ཁྲིད་ཡོང་ནས་མང་ཚོགས་ལ་འཇིགས་སྣང་སྐུལ་བཞིན་པ་དང་། ཡང་རྒྱུ་མཚན་དང་གནས་ལུགས་བཤད་དེ་བྱེ་མ་སྐྱེལ་འདྲེན་བྱ་རྒྱུ་གི་རླངས་འཁོར་བཀག་འགོག་བྱེད་སྐབས། སྡེ་བ་གི་བུད་མེད་ཅིག་ཉེན་རྟོག་པ་བཅུ་གྲངས་ཤིག་གིས་མཉམ་རུབ་ཀྱིས་འཛིན་བཟུང་བྱེད་བཞིན་པ་རེད་འདུག་བུད་མེད་འདི་ཡིས་བརྗོད་དོན། ངར་ཆི་སན་ར་ཟིན་ཚིག་འདི་རེད། འདི་མོ་ཡིབ་ད་ད་ཁྱེད་རང་རྩབ་གི་རྩབ་སོང་ནི་རེད། ལོ་20་ཡ་ཡིན་གྲོང་འདི་རེད་བཟོ་སོང་ནི་རེད། ང་ཆི་ཡ་ར་རྒྱལ་སྐུ་བ་ཡར་བཞི་ཡོད་ནི་རེད། ད་ར་ཅི་ག་བླ་མ་མི་འཇོག་གི། ས་གནས་སྲིད་གཞུང་གིས་ས་ཆ་བཙན་འཕྲོག་བྱས་ཏེ་མི་ལོ་20་འགོར་བཞིན་ཡོད་པ་དང་། ཁོ་ཚོས་ཞུ་གཏུག་རབ་དང་རིམ་པ་བྱས་ཀྱང་ཡ་ལན་བྱེད་མཁན་གཅིག་ཀྱང་མེད་པ་མ་ཟད། ད་དུང་རྫོང་སྲིད་གཞུང་གི་བཀའ་ཡིན་ཟེར་ཏེ། ས་གནས་འགོ་ཁྲིད་ཚོ་དང་ནང་རི་པ་ཚེ་རིང་བཀྲ་ཤིས་ཟེར་བ་སོགས་ཀྱིས་ཉེན་རྟོག་པ་ཁྲིད་ཡོང་ནས་མང་ཚོགས་ལ་འཇིགས་སྣང་སྐུལ་བཞིན་པ་སོགས་ནི་ཀྲུང་གོ་གུང་ཁྲན་ཏང་གི་རྩ་ཁྲིམས་དང་འགལ་ཡོད་པ་རེད། འདས་པའི་ལོ་མང་པོ་གི་རིང་ལ་འབྲོག་པའི་རྩྭ་ས་རྩབ་ཧྲལ་དུ་བཏང་བ་སོགས། ད་ལྟ་ཀྲུང་གོ་ཀྲུང་དབྱང་དབུས་སྲིད་གཞུང་གིས་མང་ཚོགས་གཅིག་མཚུངས་ལྟར་ས་གནས་བོད་མི་གི་བདེ་སྡུག་ལ་ཁྲིམས་ལུགས་ལྟར་ཐག་གཅོད་དང་སྲུང་སྐྱོབ་བྱེད་ཀྱི་རེད་དམ་ཞེས་དྲི་བ་འདོན་བཞིན་པ་རེད་འདུག་ཡང་བོད་མི་ཞིག་གིས་མུ་མཐུད་ནས། འདི་རེད། འདི་ཡིན་ཚིག་གི་བྱེ་མ་ཡིན་ཚིག་གི་སྒོ་གི་བཙན་འཛུལ་ལེན་མཁན་ཅིག་གོ་གི། འདི་རེད། འདི་རེད། དམག་དང་དམག་གི་ཁྱེར་འདི་རེད། འདི་མི་འདྲ་རེད། གུང་ཁྲན་ཏང་ཁྲིམས་མོ་ནི་རེད། འདི་རེད། འདི་རེད། འདི་ཡིན་ཚིག་གི་ཁྲུང་ཞི་ཁྲིན། གུང་ཁྲན་ཏང་ལ་ཁྲིམས་ཡོད་པ་རེད་དམ། ང་ཚོའི་མི་སེར་གྱི་ངོས་ནས་རྩྭ་ས་རྩབ་ཧྲལ་དུ་གཏོང་བར་འཐད་པ་མེད། ང་ཚོས་རང་གི་ས་ཆ་སྲུང་སྐྱོབ་བྱ་རྒྱུ་ཡིན་ཟེར་ན། འདི་ལྟར་དམག་མངགས་ཏེ་འཇིགས་སྣང་སྐུལ་བཞིན་པ་འདི་འདྲ་རེད་ཅེས་བརྗོད་བཞིན་འདུག་མདོ་སྨད་མཛོད་དགེ་དང་ཀ་ཁོག་ངམ་ཁྱུང་མཆུ་ཞེས་པ་སོགས་ཀྱི་འབྲོག་དམངས་ཀྱི་ས་ཆ་དང་རྩྭ་ཐང་མུ་འབྲེལ་གྱིས་ཡོད་པ་དང་། དེ་རིང་ང་ཚོས་བརྙན་པར་ནང་ནས་མཐོང་བའི་མང་ཚོགས་ཀྱིས་སྡུག་སྨྲེ་འདོན་བཞིན་པ་གི་ནང་རི་བ་དང་ས་གནས་སྲིད་གཞུང་གི་འགོ་ཁྲིད་མཉམ་འབྲེལ་གྱི་ཐོག་ནས་མང་ཚོགས་ཀྱི་ལོག་ནས་རྩྭ་ས་བཙན་འཕྲོག་བྱེད་བཞིན་པ་འདི་ཐེངས་དང་པོ་མ་ཡིན་པ་བཅས། ལོ་སྔོན་མ་ནས་མཛོད་དགེ་ཐང་སྐོར་གྱི་ཀ་བར་མ་སྡེ་བ་གི་ཁྱིམ་ཚང་20་ལྷག་གི་འབྲོག་ས་བཙན་འཕྲོག་བྱས་པ་ལ་ཁྲིམས་མཐུན་གྱི་ཞུ་གཏུག་སྐབས་འཛིན་བཟུང་ལ་སོགས་པ་གི་འཇིགས་སྣང་སྐུལ་བའི་བརྙན་པར་ཡང་ཡང་ཡང་མཐོང་རྒྱུ་ཡོད་པ་རེད། ཡང་ས་གནས་བོད་མི་ཞིག་གིས་ངོ་སྤྲོད་བྱས་པ་ལྟར་ན། ད་སྐབས་བོད་ཀྱི་ས་ཁུལ་མང་པོ་ལ་སྲིད་ གཞུང་གི་བཀའ་ཡིན་ཟེར་བ་དང་། ཡང་ན་དཔལ་འབྱོར་གྱི་ཡོང་ཁུངས་རེད་ཅེས་ནང་རི་བ་ཚོས་ས་གནས་སྲིད་གཞུང་དང་ལག་འབྲེལ་གྱི་ཐོག་ནས་ས་ཆ་བཙན་འཕྲོག་བྱེད་བཞིན་པ་དང་། ཡང་ན་ས་ཁུལ་མང་པོ་ནས་བྱེ་མ་སྔོག་འདོན་གྱིས་སྐྱེལ་འདྲེན་བྱེད་བཞིན་པ་གི་སྣང་ཚུལ་ཡང་ཡང་ཐོན་གྱི་ཡོད་པ་རེད། ཡང་མང་ཚོགས་མང་པོ་ཞིག་གིས་ས་བསྔོགས་ཏེ་བྱེ་མ་སྐྱེལ་འདྲེན་བྱེད་བཞིན་པ་གི་ཚབས་ཆེན་གྱི་གནས་སྟངས་ཧ་མ་གོ་བ་དང་། བོད་མི་ནང་རི་པ་ཚོས་ཚོང་དང་དཔལ་འབྱོར་རེད་ཅེས་བཤད་དེ་ཁ་ཡག་མགོ་སྐོར་གྱི་ལམ་ནས་ས་གནས་སྲིད་གཞུང་གི་མི་ཁྲིད་ཡོང་ནས་བོད་ཀྱི་ས་ཆ་མང་པོ་ནས་ས་བསྔོགས་ཏེ་བྱེ་མ་སྐྱེལ་འདྲེན་བྱེད་བཞིན་པ་མ་ཟད། ད་དུང་འབྲོག་པའི་རྩྭ་ས་འཕྲོག་བཞིན་པ་དང་བཙོང་བཞིན་པ་སོགས་ཀྱི་གནས་སྟངས་ཡང་ཡང་བྱུང་གི་ཡོད་པ་རེད་འདུག། རྫོང་གི་ཐག་བཅད་ནི་རེད་ཟེར་སྟངས་འདི་རེད། དམག་མངགས་བསྡད་དེ་ཁྱེད་རང་འདི་རེད། ངེད་ཀྱི་རྩྭ་ས་དེ་འདི་མོ་རྩབ་སོང་ནི་རེད། ད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐབས་15་པའི་བཀའ་ཤག་གི་སྲིད་སྐྱོང་གི་འོས་བསྡུ་གྲུབ་པའི་རྗེས་འདིར། འོས་བསྡུའི་གྲུབ་འབྲས་ཀྱི་གཞུང་འབྲེལ་གསལ་བསྒྲགས་ཕྱི་ཟླ་4་པའི་ཚེས་པ་27་ཉིན་དབུས་འོས་བསྡུ་ལྷན་ཁང་གིས་གནང་འཆར་ཡོད་ཀྱང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཡང་བསྐྱར་སྲིད་སྐྱོང་གི་ལས་ཡུན་གཉིས་པ་ཞིག་ཐོབ་ངེས་ཡིན་པ་གྲངས་ཐོ་ཐོན་ཡོད་པ་རེད། རྒྱ་ནག་གིས་བོད་ས་བཙན་འཛུལ་བྱས་ཏེ་བོད་རང་གི་ནང་དུ་བོད་མིར་རང་དབང་མེད་ཅིང་། བོད་ས་ཡོངས་རྫོགས་རྒྱ་ནག་གིས་བཙན་འཕྲོག་བྱས་ཏེ་ལོ་ངོ་57་སོང་བཞིན་ཡོད་ཀྱང་། ཉེ་ཆར་ཕྱི་ཟླ་3་པའི་ཚེས་པ་20་རེས་གཟའ་ཉི་མའི་ཉིན། རྒྱ་གར། བལ་ཡུལ། ཐའེ་ཝན། ཉི་ཧོང་། ནིའུ་ཛི་ལན། ཨོ་སི་ཀྲེ་ལི་ཡ། ཌེན་མཱག། ཧང་ག་རི། སུའི་ཙི་ལན། ཧོ་ལན། ཨ་རི། ཁ་ན་ཌ། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེན་ཡ། གླིང་ཕྲན་རྒྱལ་ཁབ་སེ་ཤེལ་སི། ལྷོ་ཨ་ཧྥེ་རི་ཁ་སོགས་པ་འཛམ་གླིང་གི་རང་དབང་ལུང་པ་20་ལྷག་གི་ས་གནས་འདྲ་མིན་དུ། བོད་ཀྱི་སྤྱི་འཐུས་ལྷན་ཚོགས་སྐབས་16་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15འི་སྲིད་སྐྱོང་འདེམས་བསྐོ་ཞུས་དོན། བོད་མི་ཚོས་དམངས་གཙོའི་འོས་ཤོག་ལན་གཉིས་པ་འཕངས་ཡོད་པ་རེད། དངོས་གཞིའི་འོས་བསྡུ་དེའི་གྲུབ་འབྲས་ཀྱི་གཞུང་འབྲེལ་གསལ་བསྒྲགས་བོད་པའི་དབུས་འོས་བསྡུ་ལྷན་ཁང་གིས་ཕྱི་ཟླ་4་པའི་ཚེས་27་ཉིན་གསལ་བསྒྲགས་གནང་འཆར་ཡོད་ཀྱང་། ད་ལོ་སྲིད་སྐྱོང་གི་འོས་བསྡུའི་ནང་མཐར་འོས་མི་གཉིས་བྱུང་སྟེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཐོག་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་ལས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྣམ་གཉིས་དབར་ཐད་ཀར་འགྲན་བསྡུར་ཆགས་ཤིང་། བོད་པའི་ཆབ་སྲིད་ཀྱི་འཕེལ་རིམ་དེ་སྐབས་བགྲོ་གླེང་དང་རང་རང་གི་ལས་འགུལ་དང་གླེང་སློང་རྒྱ་ཆེ་བྱུང་བའི་མཐའ་འདོམས་ལ་ལོ་ནའི་ཆ་ནས་དང་། བོད་མིའི་རང་དབང་གཅེས་འཛིན་དང་བླངས་དཔྱ་དངུལ་ལག་དེབ་རྟག་ཏུ་ཕུལ་བ་སོགས་ཀྱི་འགན་གྱི་ཆ་ནས། འོས་ཤོག་འཕེན་ཆོག་པའི་འོས་ཆོས་ཚང་བ་བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ཀྱིས་བོད་པའི་དམངས་གཙོའི་ལས་འགུལ་མདུན་སྐྱོད་གནང་སྟེ་དངོས་གཞིའི་འོས་བསྡུ་གནང་བ་དང་། ས་གནས་ས་གནས་སུ་འོས་ཤོག་གྲངས་བཤེར་གྱི་རྗེས་སུ་འོས་གྲངས་གསལ་བསྒྲགས་བྱུང་བའི་ནང་། འོས་བསྡུའི་ནང་ལས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཐོབ་པ་མངོན་གསལ་བྱུང་ཡོད་པ་རེད། བོད་ཀྱི་ས་ཆ་ཆོལ་ཁ་གསུམ་མཚོན་པའི་སྤྱི་འཐུས་ལྷན་ཚོགས་སུ་འཐུས་མི་དང་། ཆོས་ལུགས་ཆོས་བརྒྱུད་ལྔའི་འཐུས་མི། ཨ་རི། ཨོ་སི་ཀྲེ་ལི་ཡ། ཡུ་རོབ་བཅས་ཀྱི་སྤྱི་འཐུས་ཐོབ་པ་རྣམས་ཀྱིས་ཕྱི་ཟླ་5་པའི་ནང་འགན་དབང་དམ་འབུལ་གྱིས་སྐབས་16་པའི་གྲོས་ཚོགས་ཚོགས་ཐུན་དང་པོ་ཚོགས་གནང་གི་ཡོད་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གསར་པ་ཡང་འདེམས་བསྐོ་གནང་དགོས་ཀྱི་ཡོད་པ་རེད། བོད་དུ་བོད་རྒྱའི་སྐད་ཡིག་གཉིས་ཀ་འདྲ་མཉམ་གྱི་ངང་ལ་སློབ་ཁྲིད་དགོས་པ། རྒྱ་ནག་རང་གི་ཁྲིམས་ཐོག་ནས་ལས་འགུལ་སྤེལ་མཁན་ཡུལ་ཤུལ་གྱི་བཀྲ་ཤིས་དབང་ཕྱུག་ལགས་ལ། ད་ཆ་རྒྱ་ནག་གིས་རྒྱལ་ཁབ་ཁ་བྲལ་བཏང་བའི་ཉེས་འཛུགས་བཙུགས་ཡོད་པའི་གནས་ཚུལ་ཐོན་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ལོ་ན་30ར་ཕེབས་པ་ཡུལ་ཤུལ་གྱི་ཚོང་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་དུ་སློབ་གྲྭ་ཁག་ཏུ་བོད་ཡིག་ཀྱང་རྒྱ་ཡིག་ལྟར་འདྲ་མཉམ་གྱི་ངང་ལ་སློབ་ཁྲིད་དགོས་པ། མཐར་རྒྱ་ནག་རང་གི་ཁྲིམས་ཐོག་ལ་ཞུ་གཏུག་བསྐྱོན་པ་དང་། རྒྱལ་སྤྱིའི་གྲགས་ཅན་ཚགས་ཤོག་New York Times སོགས་ཀྱིས་ཁོང་གི་ལས་འགུལ་སྐོར་གནས་ཚུལ་སྤེལ་ཡོད་ཅིང་། ཕྱི་ཟླ་དང་པོའི་ཚེས་པ་27་ཉིན་རྒྱ་ནག་གིས་བཀྲ་ཤིས་དབང་ཕྱུག་ལ་བཙན་ཁྲིད་ཀྱིས་གསང་བའི་ངང་དོ་དམ་བྱས་པ་དང་། ཕྱི་ཟླ་3་པའི་ཚེས་པ་24་ཉིན་ནང་མི་ལ་གཞི་ནས་ཁོང་བཀག་ཉར་བྱས་ཡོད་པ་གསལ་བྱས་ཡོད་འདུག། རྒྱ་ནག་གི་ཁྲིམས་ཀྱི་འོག་མི་དོ་དམ་བྱས་ན་ཆུ་ཚོད་24འི་ནང་ཚུད་ལ་ནང་མི་ལ་བརྡ་ལན་སྤྲད་དགོས་ཀྱི་ཡོད་པ་རེད། དེའི་རྗེས་གནས་ཚུལ་ཐོན་གསལ་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གི་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་པ་བསགས་པའི་ཉེས་འཛུགས་བྱས་ཡོད་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་པའི་རིག་གཞུང་དང་ལྷག་པར་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་གོང་འཕེལ་དགོས་པའི་ལས་འགུལ་སྤེལ་གནང་ཡོད་པ་རེད། རྒྱ་ནག་ཏུ་དཔལ་འབྱོར་འཕེལ་ཚད་ཁུལ་དེ་དེང་སྐབས་གཏེར་རྫས་ཀྱི་རིན་གོང་ཆག་པའི་སྐབས་ཡིན་ཀྱང་། རྗེས་སུ་ཁེ་བཟང་ཡོང་རྒྱུའི་རེ་བ་ལྡན་པའི་ངང་ལ་རྒྱ་མིའི་གཏེར་ཁ་སྔོག་འདོན་གྱི་བཟོ་ཚོང་ཁང་ཧྭ་ཡུས་ལྟ་བུས་བོད་ནས་གསེར་དངུལ་ཟངས་ལྕགས་42་ཐེ་བའི་གཏེར་ཁ་སྔོག་ནས་འཁྱེར་རྒྱུའི་ལས་དོན་རྒྱ་སྐྱེད་བྱ་རྒྱུ་ཡིན་པ་གནས་ཚུལ་ཐོན་འདུག། བོད་ཀྱི་གཏེར་ཁ་སྔོག་ནས་འཁྱེར་རྒྱུ་དེ་ལྟར་ལ་བོད་མི་ཚོས་རྟག་ཏུ་རྒྱ་ནག་ལ་ངོ་རྒོལ་བྱས་ཡོད་པ་རེད། རེས་གཟའ་ཉི་མའི་ཉིན་གསར་འགོད་དགོང་ཚོགས་དང་བཅས་ཧོང་ཀོང་དུ་ཆན་ཧའོ་ཐེན་ཞུ་བས་ཧོང་ཀོང་རྒྱ་ནག་གི་མངའ་འོག་ནས་ཐོན་ཏེ་རང་བཙན་རྒྱལ་ཁབ་བཟོ་དོན་ཚོགས་པ་བཙུགས་པ་གསལ་བསྒྲགས་བྱས་འདུག་པ་དང་། རྒྱ་ནག་གཞུང་གི་ཉིན་རེའི་ཚགས་ཤོག་ནང་དེ་ལྟར་ནི་རེ་བ་བྲལ་བ་ཁྲིམས་འགལ་གྱི་འཆར་སྒོ་རྩེད་མོ་རེད་ཅེས་བརྗོད་དེ་ཁ་རྡུང་བཏང་སོང་། བོད་ཀྱི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་འབར་མའམ་དེང་སྐབས་མྱན་མར་ཞེས་པར་1962་ལོ་ནས་དམག་མིའི་དྲག་པོའི་སྲིད་གཞུང་ཞིག་གིས་སྲིད་དབང་ཧྲིལ་པོའམ་ཕྱེད་ཀ་ཟིན་པའི་དུས་རབས་ཀྱི་རྗེས་སུ་མི་མང་གིས་འོས་འདེམས་བྱས་པའི་གཞུང་འཛིན་ཚོགས་པ་དང་། དེ་ནས་བྱུང་བའི་གྲོས་ཚོགས་ཀྱིས་འོས་འདེམས་བྱས་པའི་སྲིད་འཛིན་དང་པོ་བསྐོ་བཞག་བྱུང་ཡོད་པ་རེད། རྒྱལ་ཁབ་ཀྱི་དཔལ་འབྱོར་དང་ཆབ་སྲིད་གང་ཐད་ད་དུང་ཡང་དམག་མིའི་དབང་ཚད་ཆེ་བ་དབྱེ་ཞིབ་ཡོད་ཀྱང་། གཟའ་ལྷག་པའི་ཉིན་ལྕམ་ཨང་སན་སུ་ཅི་གིས་དབུ་ཁྲིད་པའི་གཞུང་འཛིན་ཚོགས་པའི་སྐུ་ཞབས་ཏིན་མཆོག་དང་། སྲིད་འཛིན་གཞོན་པ་གཉིས་དང་བློན་ཆེན་18་ལྡན་པའི་བཀའ་ཤག་བཅས་ཀྱིས་འགན་དབང་བཞེས་པའི་དམ་འབུལ་མཛད་སྒོ་གནང་སོང་། ཨ་རིའི་རླུང་འཕྲིན་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རླུང་འཕྲིན་བརྒྱུད་བྱས་གནས་ཚུལ་རྣམས་བོད་ལ་ཉིན་ལྟར་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།